བཀྲ་ཤིས་བདེ་ལེགས། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་འཆི་མེད་ཡིན། ང་ཚོ་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི་བཞུགས་སྒར་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་27པ་དབུ་འཛུགས་གནང་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའི་ལེན་ནང་པའི་དབུ་བླ་སོམ་དེད་བྷ་ར་ནྱ་ན་སམ་བྷ་ར་མཆོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་བར་ཐུགས་གསོའི་གསུང་འཕྲིན་ཞིག་སྩལ་བ། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་ནང་གི་བོད་མི་གཞིས་ཆགས་དང་ཁ་ཐོར་ས་གནས་ཁག་གི་ས་གནས་འགོ་འཛིན་རྣམ་པས་འཛིན་སྐྱོང་ལས་དོན་གྱི་ཚོགས་ཆེན་ཐེངས་དགུ་པ་བཞུགས་སྒར་རྡ་རམ་ས་ལར་དབུ་འཛུགས་གནང་སྐོར། དཔལ་ལྡན་སྲིད་སྐྱོང་མཆོག་ཨ་རི་དང་ཨི་ཊ་ལི་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུའི་སྐོར་དང་། དེ་བཞིན་ཨ་རི་གྲོང་ཁྱེར་ནིའུ་ཡོག་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་གྲགས་ཅན་གྱི་གསེར་གྱི་གཟེངས་རྟགས་ཕུལ་ནས་ལོ་6འཁོར་བའི་དུས་དྲན་མཛད་སྒོ་ཞིག་ཚོགས་གནང་བ་བཅས་སྐོར་ཞུ་གི་ཡིན། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་བཞུགས་སྒར་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་27པ་དེ་དབུ་འཛུགས་གནང་ཡོད་པ་རེད། ད་རིང་གི་སེམས་དང་སྲོག་གི་ཚོགས་འདུའི་བརྗོད་གཞི་གཙོ་བོ་ནི་འགྲོ་བ་མིའི་སྡུག་བསྔལ་འབྱུང་གཞི་གཙོ་བོ་སྲིད་པ་དང་འདོད་རྔམ་ངན་གོམས་བཅས་ཀྱི་སྐོར་རེད་འདུག་ལྷན་ཚོགས་སུ་ཨ་རི་གཙོས་པའི་ཡུལ་གྲུ་ཁག་ཅིག་ནས་སེམས་ཁམས་རིག་པ་དང་ཀླད་ཁམས་ཚན་རིག་པ། དབང་རྩའི་ཚན་རིག་པ། དངོས་ཁམས་རིག་པ་སོགས་དང་སྐུའི་གསུང་སྒྱུར་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་བཅས་མཁས་དབང་མང་པོ་ཞིག་ཕེབས་ཞུགས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་དང་ཚན་རིག་པའི་དབར་གྱི་བགྲོ་གླེང་ལྷན་ཚོགས་དེའི་ཐོག་མའི་དམིགས་ཡུལ་ནི། ཕན་ཚུན་ཤེས་ཡོན་བརྗེ་རེས་དང་དེའི་བརྒྱུད་ནས་འགྲོ་བ་མི་སྤྱིར་བདེ་སྐྱིད་བསྐྲུན་ཐབས་ཐོག་ལ་ཞབས་འདེགས་ཞུ་ཐུབ་པའི་ཆེད་དུ་ཡིན་ཞེས་ཕེབས་འདུག་པ་དང་། ད་ལྟའི་ཆར་ཕན་ཚུན་བགྲོ་གླེང་ཙམ་མ་ཡིན་པར་ཐུགས་སྣང་ཆེན་པོའི་ཐོག་ནས་ཕྱག་བསྟར་གནང་གི་ཡོད་པ་དེ་ལ་བསྔགས་བརྗོད་མཛད་འདུག། So that's one of our purpose, one of the purpose. One purpose, extend our knowledge about external world, internal world. Another thing, from our knowledge, how to make contribution for a better world, happier humanity. So, now last, now almost 30 years, I think interest both sides is increasing. So now we are not only sort of just talking, but some of you really now carrying sort of efforts on propagating, you see, propagating what, Implementation. Implementation. ད་རིང་ཕྱི་ཚེས་28ནས་སྤྱི་ཟླ་11ཚེས་1བར་ཉི་མ་ལྔའི་རིང་གི་ལྷན་ཚོགས་དེའི་ནང་བརྗོད་གཞི་དེ་ཚོའི་ཐོག་དེང་སྐབས་སྤྱི་ཚོགས་ནང་འཕྲད་བཞིན་པའི་དཀའ་ངལ་ཁག་ལ་གདོང་ལེན་ག་འདྲ་བྱེད་རྒྱུའི་ཐབས་ལམ་འཚོལ་ཐབས་བྱ་རྒྱུ་དེ་རེད་འདུག་སེམས་དང་སྲོག་གི་བསྟི་གནས་ཁང་ནས་གསལ་བསྒྲགས་སྤེལ་བའི་ནང་གསལ། ལྷན་ཚོགས་སུ་ཚན་རིག་པས་འདོད་སྲེད་ཆགས་གསུམ་དང་ངན་གོམས་ཀྱི་དཀའ་ངལ་ཐོག་ཉམས་ཞིབ་རྒྱ་ཆེ་གནང་བའི་གནད་དོན་དེར་ཡེ་ཤུ་དང་ནང་ཆོས་ཀྱི་སྒོམ་སྒྲུབ་ཉམས་ལེན་པ་རྣམས་ལྷན་འཛོམས་ཐོག་བགྲོ་གླེང་གནང་བའི་བརྒྱུད། དཀའ་ངལ་དེ་དག་གི་རྒྱུ་རྐྱེན་ངོ་མ་རྩད་གཅོད་བྱས་ནས་སྲིད་པའི་རྒྱུ་ངོ་མ་ཇི་ཡིན་དང་། དེའི་རྣམ་པ་མི་འདྲ་བ་རྣམས་ངོས་འཛིན་པའི་ཐོག་ནས་སྨན་བཅོས་ཚད་དང་ལྡན་པ་ཞིག་ཡོང་རྒྱུའི་དམིགས་ཡུལ་ཡིན་ཅེས་སྤེལ་འདུག་བདུན་ཕྲག་སྔོན་མའི་རེས་གཟའ་སྤེན་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའི་ལེན་ནང་པའི་དབུ་བླ་སོམ་དེད་བྷ་ར་ནྱ་ན་སམ་བྷ་ར་མཆོག་དགོངས་པ་རྫོགས་པའི་ཐུགས་གསོའི་གསུང་འཕྲིན་ཞིག་སྩལ་འདུག་གསུང་འཕྲིན་ནང་དབུ་བླ་དམ་པ་ཁོང་གི་ཆེད་དུ་ཐུགས་སྨོན་དང་སྦྲགས་ཐའི་ལེན་སྐྱབས་གནས་དགེ་འདུན་གྱི་ཆེས་མཐོའི་ལྷན་ཚོགས་དང་འཛམ་གླིང་ཡོངས་སུ་དབུ་བླ་དམ་པ་ཁོང་གི་དད་ལྡན་རྗེས་འབྲང་པ་ས་ཡ་མང་པོ་ཡོད་པ་རྣམས་ལ་གདུང་སེམས་མཉམ་སྐྱེད་དང་ཐུགས་གསོ་མཛད་བཞིན། དབུ་བླ་དམ་པ་ཁོང་ལ་གུས་འདུད་དང་ཆེ་བསྟོད་ཞུ་རྒྱུའི་གོ་སྐབས་བཟང་ཤོས་ནི། དབུ་བླ་དམ་པ་ཁོང་གི་ལམ་སྟོན་དང་དགོངས་གཞི་ལྟར་འཛམ་གླིང་ཞི་བདེ་དང་ཤེས་རབ་གོང་མཐོར་སྤེལ་ཐབས་བྱ་རྒྱུ་དེ་ཡིན་ཞེས་བཀའ་སྩལ་བ་དང་སྦྲགས། མགོན་པོ་མཆོག་གི་སྐུ་ཚབ་མགྱོགས་མྱུར་ཐའི་ལེན་མི་མང་ཚོར་གདུང་སེམས་མཉམ་སྐྱེད་ཞུ་ཆེད་མངགས་གཏོང་མཛད་རྒྱུའི་ཐུགས་རེ་མཛད་བཞིན་ཡོད་སྐོར་ཡང་བཀའ་སྩལ་འདུག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་ནང་གི་བོད་མི་གཞིས་ཆགས་དང་ཁ་ཐོར་ས་གནས་ཁག་གི་ས་གནས་འགོ་འཛིན་རྣམ་པས་འཛིན་སྐྱོང་ལས་དོན་གྱི་ཚོགས་ཆེན་ཐེངས་དགུ་པ་བཞུགས་སྒར་རྡ་རམ་ས་ལར་དབུ་འཛུགས་གནང་ཡོད་པ་རེད། ཚོགས་འདུའི་བརྗོད་གཞི་ནང་བཀའ་ཤག་གི་ལྟ་གྲུབ་རང་ཁ་རང་གསོའི་ཐོག་ནས་ཉམ་ཐག་ཞིབ་འཇུག་དང་ལྟ་སྐྱོང་བྱེད་ཕྱོགས་ཀྱི་སྲིད་བྱུས་ལམ་སྟོན་ལ་བསྐྱར་ཞིབ་གནང་རྒྱུ་མཚོན་པའི་གཞིས་ཆགས་ཁག་གི་ས་ཆའི་བདག་འཛིན་ཡིག་ཆ་ཞུ་ལེན་དང་བདག་པོ་རྒྱབ་རྒྱུ། སྔོན་རྩིས་དང་ལས་བསྡོམས་གཉིས་བཟོ་སྟངས་སོགས་ཀྱི་ཐོག་ལ་ད་རིང་ནས་ཉིན་མ་བཞིའི་རིང་གོ་བསྡུར་གནང་རྒྱུ་རེད་འདུག་ད་རིང་དབུ་འབྱེད་མཛད་སྒོར་དཔལ་ལྡན་སྲིད་སྐྱོང་མཆོག་དང་ཕྱག་སྦྲེལ་བཀའ་བློན་རྣམ་པ། དབུས་ལས་ཁུངས་ཁག་གི་དྲུང་ཆེ་རྣམ་པ་བཅས་ཕེབས་ཡོད་པ་རེད། དཔལ་ལྡན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཚོགས་འདུའི་ངོ་སྤྲོད་གསུང་བཤད་ནང་ས་གནས་འགོ་འཛིན་རྣམ་པས་ས་གནས་སུ་ལས་དོན་གནང་སྐབས་ཁྲིམས་དང་སྒྲིག་གཞིའི་ཐོག་ས་གནས་ཀྱི་དངོས་ཡོད་དཀའ་ངལ་སེལ་མ་ཐུབ་པའི་རིགས་ཇི་ཡོད་ད་ལན་ཚོགས་འདུའི་ཐོག་གོ་བསྡུར་ལྷུག་པོ་དགོས་པ་དང་། འཛིན་སྐྱོང་ངོས་ནས་མང་ཚོགས་ཀྱི་བདེ་དོན་གཟིགས་རྟོག་གནང་སྐབས་བོད་ཀྱི་ཡུལ་མི་ཞིག་ཡིན་པའི་ཐོག་ནས་གནང་བ་མ་གཏོགས་དེ་ལས་གཞན་པའི་དབྱེ་བ་གང་ཡང་བྱེད་ཀྱི་མེད་པས་མང་ཚོགས་ཁྲོད་གཞི་མེད་དཀྲོག་གཏམ་བཟོ་མཁན་ཡོང་བཞིན་པའི་ཐོག་ལ་ཚང་མས་ཡིད་གཟབ་བྱེད་དགོས་པ་ཡང་གསུངས་སོང་། སྤྱི་ཡོངས་ཀྱི་ང་རང་ཚང་མས་མཁྱེན་གསལ་རེད་ལ། ཉམ་ཐག་གཟིགས་སྐྱོང་བྱེད་ཡ་དེ། སྒྲིག་འཛུགས་ཀྱི་ལས་དོན་ནང་ནས་ལས་དོན་གལ་ཆེ་ཤོས་ཅིག་ལ་ངོས་འཛིན་བྱས་བསྡད་ཀྱི་ཡོད་ལ། ལྷག་པར་དུ་ང་རང་ཚོ་ག་དུས་འཛོམས་པ་ཡིན་ནའི་ཞུ་བསྡད་ཀྱི་ཡོད། སོ་སོ་སྙིང་ལ་ཡིན་ནའི་བཅངས་བསྡད་ཡ་གཅིག་དེ་ སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ནས། ཉམ་ཆུང་ཉམ་ཐག་སྐྱོ་པོ་དེ་གའི་དེ་ལ་གཞུང་གིས་བདག་པོ་བརྒྱབ་བྱས་ནས་ཕན་ཐོགས་མེད་ན། ནི་གཞུང་ཡོད་མེད་མི་འདུག་པ་བྱས་ནས་བཀའ་གནང་རྒྱུ་དེ་སོ་སོ་ཡིན་ནའི་རེད། ག་དུས་ཡིན་ནའི་དྲན་བསྡད་ཀྱི་ཡོད་ལ། ཨ་ནི་དེ་དང་འབྲེལ་ཐོག་ནས་ད་ང་ཚོ་ལྟ་སྐྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ། ལྟ་སྐྱོང་བྱེད་ཡ་དེའི་ནང་ལ་ཡིན་ནའི་གས་ཡང་། བཀའ་ཤག་རེད། ད་ལྟ་གཞུང་གི་ལྟ་གྲུབ་ནང་བཞིན་བྱས་བྱས་ནས་ཉམ་ཐག་དེ་རོགས་སྐྱོར་གནང་ཡ་དེ་ང་ཚོ་གཅིག་རེད། ད་ཡང་ཉམ་ཐག་དེ་ཉམ་ཐག་ནས་མར་དྲུད་ཐུབ་ཡ་ལ་ག་རེ་བྱེད་ཡ་འདུག་བྱས་དེ་གཉིས་ཀ་ཐོག་ནས་ང་ཚོ་དགོངས་པ་བཞེས་བྱས་ནས་གོམ་པ་སྤོ་བསྡད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ། སྤྱི་བཏང་ཉམ་ཐག་གི་བསྐྱར་ཞིབ་བྱེད་ཕྱོགས་ཐོག་ལ་ཡིན་ནའི་རེད། དེ་ཚོ་ཐོག་ལ་ཅིག་ཕྱི་ལོགས་ནས་སྐད་ཆ་བཤད་ཡོང་དུས་ག་ལ་ནང་ལ་ཡིན་ནའི་རེད། ཉམ་ཐག་ཅིག་ལྷག་ཤག་ལབ་ཡིན་ན་ནང་སྲིད་ལས་ཁུངས་ཉམ་ཐག་ལྷག་འདུག་ད་བྱས་ནས་རེད་ཤག་ལ། ད་ཕ་གིར་དངོས་གནས་ལྟ་ག་འགྲོ་ཡོང་དུས་ག་ལ་ནང་སྲིད་ལས་ཁུངས་ལ་ཉམ་ཐག་ལྷག་རྒྱུ་ཅིག་ཁ་ཐུག་ཡར་ཞུས་པ་ཡིན་ནའི་གི་ཐད་ཀར་ལམ་སང་ཅིག་ལ་འདི་ལ་ཅིག་ཉམ་ཐག་གི་གྲས་ནང་ལ་ཚུད་བྱས་ནས་ལས་དོན་བྱེད་ཕྱོགས་འདི་ཚོ་གང་ལྟ་ག་ཕྱིན་པ་ཡིན་ན་ལམ་སང་འདི་འདུག་བསམ་བསམ་ར་ཅིག་མཚམས་མཚམས་ལ་དཀའ་ངལ་འཕྲད་བསྡད་མཁན་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་འདི་ནང་བཞིན་མཚམས་མཚམས་ལ་སྤྱི་ཚོགས་ཀྱི་ནང་ལོགས་ལ་དེང་སང་ག་རེ་ཆགས་ཀྱི་འདུག་ལབ་ཡིན་ན། ཁོ་ཉམ་ཐག་རེད་ཤག་དངོས་གནས་སྐྱོ་པོ་ད་རེད། དངོས་འབྲེལ་རེད། ཡིན་ནའི་ཁོ་ཉམ་ཐག་ཨང་གྲངས་མི་འདུག་དེ་ཡིན་ཙང་ང་ཚོ་གལ་བྱེད་ཐུབ་ཀྱི་མི་འདུག་ལབ་ཡ་དེ། ད་དེ་ཐབས་སྐྱོ་ཤོས་ཤིག་ཆགས་བསྡད་ཀྱི་འདུག་བསམ་གི། འཛིན་སྐྱོང་ཐོག་ནས་ང་རང་ཚོ་འགན་ཡོད་མཁན་དེ་གས་དེ་གི་ཐོག་ནས་དེ་སངས་ཐུབ་ཡ་དེ་ད་ལས་ད་དེའི་རིགས་ད་དེ་དཔེ་མཚོན་བཟོ་འདྲ་ཅིག་ཡིན། དངོས་འབྲེལ་ཉམ་ཐག་ཡིན་པ་ར་འཕྲོད་པ། མཐོང་བ་ཉམ་ཐག་ཡིན་པ། དཀའ་ངལ་ཡོད་པ་མཐོང་བཞིན་དུ། ཨང་གྲངས་མི་འདུག་དེ་ཡིན་ཙང་ང་ཚོ་བྱེད་ཐབས་མི་འདུག་རེད། ཉམ་ཐག་ཞིབ་འཇུག་བྱེད་ཡ་དེ་གས་དེ། ཕྱི་གསལ་ནང་གསལ་དྲང་བདེན་གྱི་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད། ཁྲིམས་དང་སྒྲིག་གཞི་གི་ཐོག་ནས་གནང་དགོས་ཡ་གལ་ཆེན་པོ་རེད། ཡིན་ནའི་ཁྲིམས་དང་སྒྲིག་གཞི་ལ་བརྙས་བྱས་ནས་ལས་དོན་བྱེད་དགོས་ས་དེ་ལྷག་པ་ཡིན་ན་ཁྲིམས་དང་སྒྲིག་གཞི་ཕན་མ་ཐོགས་པའི་གི་རྣམ་པ་ཆགས་འགྲོ་གི་ཡོད་རེད། དེ་ཡིན་ཙང་ད་ལན་ང་ཚོས་དེའི་ཐོག་ལ་ཡིན་ནའི་འདི་དང་འདི་འདྲ་བ་གི་དེ་གས་དེ་མ་ཡོང་ཡག་གི་ཆེད་དུ་ལ་ང་ཚོ་དེ། ས་གནས་རང་ལ་འགན་ཡོད་མཁན་གྱི་ས་གནས་འགོ་འཛིན་རྣམ་པ། འདི་ཡང་ད་ལྟའི་ཚོགས་འདུ་འདིའི་ཐོག་ལ་ཆ་ཚང་འདྲ་བོ་ཞིག་ཆིབས་བསྒྱུར་གནང་ཐུབ་ཤག་ས་གནས་འགོ་འཛིན་ཁ་ཤས་ལ་ད་ལན་ཚོགས་འདུ་འདིའི་ཐེངས་དང་པོ་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། ཁ་ཤས་ད་རྦད་དེ་རྒྱ་གར་སྐད་ལ་མ་སོང་ན་ཚོགས་འདུ་འདིའི་རིགས་ལ་གུ་རུ་ཆགས་བསྡད་ཡོད་རེད། ད་ཚོགས་གཙོ་ནས་ཀྱི་ཕེབས་ཕེབས་ནས་ཀྱི་ཡིན་ན་ད་ལན་ཨ་ནི་ཅིག་མི་མང་གི་ཐད་ཀར་འོས་འདེམས་བྱེད་རྒྱུ། ཕ་ཡུལ་ནང་ནས་ཡིན་ནའི་ཚོགས་མི་གསར་པ་ཕེབས་བསྡད་ཡོད་རེད་ལ་འཚམས་འདྲི་ཞུ་གི་ཡོད། ད་ལན་དེ་ཚོའི་ཐོག་ལ་ནི་དེ་ནང་བཞིན་སྦིར་འདི་གས་ཀྱི་མི་མང་འོས་འདེམས་བྱས་བཞག་པའི་གི་ཐེངས་དང་པོ་ཡིན་པ་ཡོད། ད་དེ་ཁྱེད་ཚོ་ད་དུང་ཁ་ཤས་ཅིག་ཡོད་རེད། ད་ངས་མིང་ཁ་ཤས་ཅིག་ལྷག་པ་ཡིན་ནའི་ས་གནས་རང་ལ་དཀའ་ངལ་ག་འདྲས་ར་ཅིག་འཕྲད་ཀྱི་ཡོད་རེད། འདི་གས་དེ་གསང་ཡའི་ཐོག་ནས་ཁྲིམས་དང་སྒྲིག་གཞི་སྒང་ལ་ག་འདྲས་འདུག་དེ་ང་ཚོ་བཀའ་ཤག་ལ་ཡར་ཕུལ་ཐུབ་ཡག་གི་འགན་དེ་ང་ཚོ་ལ་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་ཚོགས་འདུ་དེའི་ཐོག་ནས་ད་དེ་ཚོ་བཀའ་བསྡུར་གནང་ཐུབ་དགོས་ཡ། ད་ཉམ་ཐག་དང་ལྟ་སྐྱོང་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་ག་པར་བལྟས་པ་ཡིན་ནའི་ད་སྐད་ཆ་རྩ་བ་རང་ནས་མེད་པ། ཅིག་100%འགྲིག་སོང་ལབ་ཡ་དེ་མཚམས་མཚམས་ལ་ཁག་པོ་མེད་འགྲོ། ཡིན་ན་ཡང་མཚམས་མཚམས་ལ་གཞི་རྩ་རྩ་བ་རང་ནས་མེད་རྒྱུ། བདེན་པ་རྩ་བ་རང་ནས་མེད་རྒྱུ་དེ་འདྲས་ཀྱི་བཤད་མཁན་ཡོང་གི་འདུག་དེ་གས་དེ་ལ་ས་གནས་འགོ་འཛིན་སོ་སོ་གི་ནས་རེད། ཁ་སང་གསལ་པོ་ཞུ་ཐུབ་དགོས་ཀྱི་འདུག་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། ཤུགས་ལྡན་བསྟེན་མཁན། ཤུགས་ལྡན་མིང་ལ་འཁྱེར་མིང་ལ་ཁ་དེ་འཁྱེར་བྱས་ནས་བེད་སྤྱོད་ལོག་པ་བཏང་མཁན་རིགས་ཅིག་གིས་ཤེས་ཀྱི་ཡོད་རེད་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཤུགས་ལྡན་བསྟེན་མཁན་ཞིག་ཡིན་པ་ཡིན་ན། འགྲོ་བ་མིའི་ཐོབ་ཐང་སྤྲད་ཀྱི་ཡོད་མ་རེད། འདྲ་མཉམ་གྱི་ཐོབ་ཐང་སྤྲད་ཀྱི་ཡོད་མ་རེད། དེ་མ་རེད་པ། ཉམ་ཐག་ངོས་འཛིན་བྱེད་ཕྱོགས་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་ཡུལ་མི་གཅིག་ལ་ཁེ་ཕན་རྣམ་གྲངས་ག་རེ་སྤྲད་པ་ཅིག་ཡོད་པ་ཡིན་ནའི་སྲིད་བྱུས་ཀྱི་ཐོག་ནས་ཚང་མ་ལ་འདྲ་མཉམ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད་བ། ཉམ་ཐག་ཅིག་ཡིན་པ་ཡིན་ནའི་གི་བོད་ཀྱི་ཡུལ་མི་རེད་འདུག་དང་མི་འདུག་རྩད་གཅོད་བྱེད་ཀྱི་ཡོད་རེད། དངོས་ཡོད་ཀྱི་ཐོག་ནས་ར་འཕྲོད་པའི་དཀའ་ངལ་འཕྲད་པ་གི་ ཟ་ཡ་འཐུང་ཡ་ལ་ཡིན་ནའི་རེད། འཚོ་བ་སྐྱེལ་ཡ་ལ་ཡིན་ནའི་རེད། དཀའ་ངལ་འཕྲད་མཁན་ཅིག་རེད་འདུག་དང་མི་འདུག་དབྱེ་བ་འདི་ཕྱེ་གི་ཡོད་རེད་བ། རེད་བ། ད་ཁྱེད་རང་ཚོ་ས་གནས་འགོ་འཛིན་ཚང་མ་ས་གནས་ཁྱེད་རང་ཚོ་ཕྱག་ལས་གནང་གི་ཡོད་རེད་བ། ཉམ་ཐག་དབྱེ་འབྱེད་བྱེད་པའི་སྐབས་དེ་ལ་ཁྱེད་རང་ཚོ་གི་འདི་ཤུགས་ལྡན་བསྟེན་མཁན་རེད་དང་མ་རེད་ང་ཚོ་དབྱེ་བ་འབྱེད་ཀྱི་ཡོད་རེད་པས། ཡོད་མ་རེད་བ། ཡིན་ན་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ལ་མཚན་སྨད་ཞུ་ཡག་གཅིག་སྒྲིལ་གྱི་ནུས་པ་ལ་གནོད་སྐྱོན་བྱེད་ཡག་དེ་གས་དེ་ལ་དམིགས་བྱས་བྱས་ནི་བདེན་པ་མེད་པའི་ཐོག་ནས། དྲང་བདེན་མེད་པའི་ཐོག་ནས། ཆབ་སྲིད་ཀྱི་བེད་སྤྱོད་ལོག་པ་བཏང་བྱས་ནི་ཡང་དེ་འདྲའི་བཤད་མཁན་ཡོད་རེད། དེ་ཚོ་དྲང་བདེན་པ་མ་རེད། དེང་སང་ཕྱི་རྒྱལ་རྒྱལ་ཁབ་ཁག་དེ་འདྲའི་མ་ནང་ལ་ཡིན་པ་ཡིན་ནའི། ཁོག་པ་ནང་ལ་སུ་སུ་འཛུལ་གྱི་ཡོད་དམ་མེད་གསལ་པོ་རེད་བ། དགྲ་དགའ་ཡག་གི་ལས་ཀ་བྱས་བྱས་ནི་ཨ་ནི་དགྲ་མཉམ་དུ་ལག་འབྲེལ་བྱས་ན་མ་གཏོགས་གསལ་པོ་ཆགས་བསྡད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་རང་སྒང་ལ་གཞི་རྩ་རྩ་བ་ཉིད་ནས་མེད་པའི་གི་མཚན་སྨད་ཞུ་ཡག་དང་། དེ་གས་དེ་ཚོ་ལ་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཡོད་ལ། ཡིན་ན་ཡང་བོད་མི་གི་ནང་ཁུལ་ནང་ལ་ང་རང་ཚོ་བོད་མི་ཡིན་པའི་གི་མཐུན་འགྱུར་ག་རེ་ཡོད་པ་ཡིན་ནའི་ཅི་གསུང་བྱས་ནས་ད་ལྟ་འགྲོ་བསྡད་ཀྱི་ཡོད་མ་གཏོགས་འདི་ལ་ཁྱད་པར་རྩ་བ་ཉིད་ནས་བྱེད་ཀྱི་ཡོད་མེད་པ་དེ་དེ་རིང་སྡིངས་ཆ་འདིའི་ཐོག་ནས་གསལ་པོ་བྱས་ནས་ཞུ་རྒྱུ་ཞུ་འདོད་བྱུང་། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་འདས་པའི་ལོ་གཉིས་ཀྱི་ནང་གི་ལས་དོན་ཁག་ལབ་གླེང་རིགས་གང་ཡང་མེད་པའི་ལྷིང་འཇགས་ངང་འགྲོ་ཐུབ་པ་དེ་ཡང་ས་གནས་ས་ཐོག་ལ་ཕྱག་ལས་གནང་མཁན་འགོ་འཛིན་རྣམ་པ་དང་མང་ཚོགས་བཅས་ཀྱིས་ཕྱར་གྲུ་མཉམ་འདེགས་གནང་བའི་ཐོག་ནས་བྱུང་བར་ཐུགས་རྗེ་ཆེ་ཞུས་པ་དང་། ས་གནས་ལ་ཕྱག་ལས་གནང་མཁན་ཚོའི་ལས་དོན་གལ་ཆེ་ཤོས་གཅིག་ནི་ཉམ་ཐག་རྒས་གཅོང་ཚོར་གཟིགས་རྟོག་ཡག་པོ་གནང་རྒྱུ་དེ་ཡིན་པས་ཚང་མས་འབད་བརྩོན་གནང་རྒྱུ་གལ་ཆེན་པོ་ཡིན་པའི་སྐོར་གསུངས་སོང་། སྤྱི་ཡོངས་ཐོག་ནས་བཀའ་ཤག་ནས་འཆར་གཞི་ལྡན་པའི་ཐོག་ནས་ཕྱག་ལས་གནང་ཡ་དེ་གཙོ་བོ་ནུས་ཤུགས་ཕྱོགས་སྒྲིལ། ལས་འགུལ། འབྲེལ་མོལ། འདི་གསུམ་ཐོག་ནས་ཕྱག་ལས་གནང་བཞག་ཡོད། ཐོག་མ་དེ་ནུས་ཤུགས་ཕྱོགས་སྒྲིལ་བྱེད་དགོས་དོན་འདི་ཚང་མས་མཁྱེན་དགོས། ད་ཕྱོགས་གཅིག་ནས་ད་ལྟའི་ཆར་འདུག་རྒྱབ་བཤིག་དེ་བལྟས་ཡོང་དུས་སྒང་ལ་སྤྱི་ཚོགས་འདི་ལྷིང་འཇགས་པོ་ཆགས་ཡོང་དུས་སྐབས་ལ་རང་བཞིན་གྱི་གནས་སྟངས་དེ་ཆགས་ཡོད་རེད་མ་གཏོགས། ལོ་གཉིས་ལྷག་སྔོན་ལ་གོང་ས་མཆོག་གིས་ཆབ་སྲིད་སྐུ་དབང་གནང་གི་ཡིན་ཞེས་བཀའ་ཕེབས་པའི་སྐབས་ལ་ཚང་མ་སེམས་འཚབ་ཆེན་པོ་ཞེ་དྲག་བྱུང་ཡོད་རེད། ཡིན་པ་ཡིན་ནའི་ད་ལོ་གཉིས་ལྷག་རིང་ག་ལ་སྤྱི་ཚོགས་ལྷིང་འཇགས་པོ་ཆགས་དགོས་དོན་གཙོ་བོ་དེ་ག་རེ་ཕྱིན་རེད་ཟེར་ན། ང་ཚོ་དེ་བཀའ་ཤག་ལ་ཡོད་པའི་མི་བདུན་འདི་གས་འདི་གི་བྱས་རྗེས་ལྟ་སྟངས་ཞེ་པོ་བྱས་བཞག་པ་གང་ཡང་མ་རེད་བསམ་གྱི་འདུག་དུས་རྟག་ཏུ་ཞུ་བསྡད་རྒྱུ་འདི་གཙོ་བོ་དེ་ག་རེ་ཟེར་ན། གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་མི་ཐོག་རྒན་པ་ཚོ་གི་སྐུ་ལས་བསྐྱོན་བྱས། སྒྲིག་འཛུགས་དེ་ཧྲ་ཐག་ཐག་བཟོས་ཡོད་དུས་སྐབས་ལ་མི་གསར་པ་ཞིག་སླེབས་ཡིན་པ་ཡིན་ན་ཡང་སྒྲིག་འཛུགས་དེ་གནས་ཐུབ་ཀྱི་ཡོད་དུས་སྐབས་ལ་ད་ག་རང་གི་ལྷིང་འཇགས་པོ་ཆགས་ཀྱི་ཡོད་རེད། ས་གནས་ས་ཐོག་ནས་ཨ་ནི་ཁོ་ད་ས་གནས་འགོ་འཛིན་གཙོས་པའི་ས་གནས་འཐུས་ཚོགས་རེད། ད་ནི་བརྒྱ་དཔོན་བཅུ་དཔོན། གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཁག་གི་ཕྱག་ལས་གནང་མཁན་ཚོ་གིས་མུ་མཐུད་བྱས་ད་གོང་ས་མཆོག་དགོངས་པ་རེད། མུ་མཐུད་བྱས་ཕྱག་ལས་གནང་བྱས་ཨ་ནི་འདི་ལྷིང་འཇགས་པོ་ཆགས་ཐུབ་པ་འདི་རེད། འདི་ཡིན་དུས་སྐབས་ལ་བཀའ་ཤག་ནས་ག་དུས་ཡིན་ན་ཡང་ད་ལོ་གཉིས་རིང་ལ་ལྷིང་འཇགས་པོ་ཆགས་པ་འདི་ལ་ཨ་ནི་ཐུགས་རྗེ་ཆེ་དང་སྦྲགས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་བྱས་བྱས་མི་མང་ལ་འབོད་སྐུལ་ཞུ་གི་ཡོད། འདི་རྣམ་པ་ཚོ་གིས་ཡང་ནས་ཡང་དུ་ཨ་ནི་མི་མང་ཚོ་ལ་གསུང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ས་གནས་ཁག་ལ་ཕྱག་ལས་གནང་མཁན་ཡིན་ནའི་རེད། དབུས་གནང་མཁན་ཡིན་པ་ཡིན་ནའི་རེད། ད་སྐྱོ་བོ་ཉམ་ཐག་འདི་གས་ལྟ་དགོས་པ་གལ་ཆེན་པོ་ཡིན་པ། ལོ་རྒན་པ་ཚོ་ལ་ལྟ་རྟོག་གནང་དགོས་པ་གལ་ཆེན་པོ་ཡིན་པ། ད་ག་ནང་བཞིན་ཤེས་ཡོན་ཐོག་ལ་དེ་གལ་ཆེན་པོ་བརྩི་དགོས་ཡ། ད་ག་ནང་བཞིན་འཛིན་སྐྱོང་ཐོག་ཕྱག་ལས་གནང་སྟངས་ཡིན་པ་ཡིན་ནའི་ཡང་ཚང་མས་འགན་འཁུར་དགོས་ཀྱི་ཡོད་པ། ས་གནས་ཁག་ལ་ཕེབས་པའི་སྐབས་ལ་ཡིན་ནའི་ཡང་འདུག་གཟིགས་པའི་སྐབས་འདི་ཐད་ཀར་གསུངས་སོང་། འདི་འདྲ་གསུངས་སོང་། དཔོན་ཉམས་འདི་གས་གནང་ཡོད་མ་རེད་ད། ང་ཚོ་མི་མང་ཞབས་ཕྱི་ཞུ་མཁན་རེད། ཞབས་ཕྱི་ཞུ་དགོས་རེད་མ་གཏོགས་མཚམས་མཚམས་ས་གནས་ཁག་ལ་ཕེབས་པའི་སྐབས་ལ་འདུག་མཇལ་ཡོང་དུས་སྐབས་ལ་ལས་བསྡོམས་རྫིག་པོ་འདུག་སྟེ་དངོས་ཡོད་གནས་སྟངས་ག་འདྲ་ཡིན་ན་བྱས་བྱས་ཨ་ནི་ཐུགས་ལ་དགོངས་ཀྱི་འདུག་གང་ལ་ཟེར་ན། ལས་བསྡོམས་ནང་ལ་ཨ་ནི་ སྐྱོ་བོ་དང་ཉམ་ཐག་ལྟ་རྟོག་བྱེད་ཀྱི་ཡོད་བྱས་བྱས་གྲངས་ཀ་དེ་འདྲ་མང་པོ་སྐྱོར་ཡ་འདུག་ཡིན་ནའི་དངོས་སུ་རང་གོང་ས་མཆོག་ཕེབས་པའི་སྐབས་ལ་ཨ་ནི་ཉམ་ཐག་དེ་མཐོང་གི་འདུག་ནད་པ་འདི་མཇལ་སོང་། མཇལ་བའི་སྐབས་ལ་ཁྱེད་རང་ཚོ་ལ་ས་གནས་ལྟ་གི་འདུག་པས་ཟེར་དུས་ལྟ་གི་མི་འདུག་ང་ཚོ་རོགས་པ་གང་ཡང་མེད། བྱས་བྱས་འདི་འདྲ་ཞུ་མཁན་བྱུང་ཤག་བྱུང་། ད་ག་འདྲ་རེད། ད་ལས་བསྡོམས་ནི་རྫིག་པོ་ཞེ་པོ་བྱས། ས་གནས་ལ་ང་གོང་ས་མཆོག་དངོས་སུ་མཇལ་བའི་གི་ཨ་ནི་ཡང་སྐྱོ་བོ་དང་ཉམ་ཐག་ནད་པ་འདི་གྱད་ལ་རོགས་རམ་མེད་ཟེར་ད་ག་རེ་ག་པར་འཐུས་ཤོར་འགྲོ་གི་ཡོད་རེད། དེ་བྱས་ཡོང་དུས་སྒང་ལ་ད་ཉམ་ཐག་ལ་གཟིགས་དགོས་ཡ་དེ་ང་ཚོ་ད་སྒྲིག་འཛུགས་ཐོག་ནས་གལ་ཆེ་ཤོས་རེད། གོང་ས་མཆོག་ལ་ང་ཚོ་སྙན་སེང་ཞུས་པའི་ཐོག་མཁྱེན་གྱི་ཡོད་རེད། གཞི་རྩའི་སྐྱོ་བོ་ཉམ་ཐག་སྟོང་ཕྲག་བཞི་སྟོང་ཕྲག་གསུམ་བཞི་ང་ཚོ་ཐོ་ཡོད་པ་གཞིར་བཟུང་། ཨ་ནི་ཁོ་ཤེས་ཡོན་ཡིན་པ་ཡིན་ནའི་ནང་མི་ཡིན་ནའི་ཕ་མ་ཡིན་པ་འདི་ག་མཐུན་འགྱུར་གནང་གི་ཡོད་རེད། ད་ཡིན་ནའི་ཡང་ལྷག་རྒྱུ་ཡོད་མ་རེད། ལྷག་པ་དེ་ག་རེ་རེད་ཟེར་ན་ད་སྡེ་པ་ཞིག་ང་འཐུས་ཤོར་འགྲོ་གི་ཡོད་རེད་ད། ད་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཐུགས་ལ་ཉར་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་འདི་གས་འདི་ང་ཚོའི་ཟླ་ཉིན་གྲོས་ཚོགས་ནང་དངུལ་རྩིས་ལས་བསྡོམས་ནང་ལ་ཡིན་པ་ཡིན་ནའི་ད་ག་རང་གོང་ས་མཆོག་གི་དགོངས་པ་གཞིར་བཟུང་དགུང་ལོ་རྒན་པ་སྐྱོ་བོ་ཉམ་ཐག་ཆབ་སྲིད་བཙོན་ཟུར་འདི་གས་གཙོ་བོ་གཞི་བཞག་པའི་ཐོག་ནས་ང་ཚོའི་དངུལ་དགོས་ཡ་དེ་ཡིན་པ་ཡིན་ན་གཙོ་བོ་འདི་གས་གནང་ཡོད་རེད། འདི་གས་ཡིན་གཅིག་མིན་གཅིག་ཐུགས་ལ་ཉར་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་ཡང་སྲིད་སྐྱོང་མཆོག་གིས་བོད་མི་མང་ཚོགས་ཁྲོད་དབུ་མའི་ལམ་གྱི་གོ་རྟོགས་འདོད་བློ་ཁེངས་པ་ཞིག་བྱུང་མེད་ལུགས་དང་འབྲེལ། རིང་མིན་ལས་ཁུངས་ཁག་གི་དྲུང་ཆེ་རྣམ་པ་ས་གནས་སུ་ཆེད་ཕེབས་གནང་ནས་གོ་རྟོགས་སྤེལ་རྒྱུའི་སྐོར་འདི་ལྟར་གསུངས་སོང་། དབུ་མའི་ལམ་སྐོར་ནས་སྤྱི་བཏང་ཁ་གསོ་གི་རེད། ད་བཀའ་བློན་རྣམ་པ་དྲུང་ཆེ་རྣམ་པ་ཕེབས་པའི་སྐབས་ལ་ཁོ་རང་ཟབ་སྦྱོང་གནང་གི་རེད་དེ། གཙོ་བོ་འདི་སྒང་ལ་ད་ལྟ་ཕྱི་དྲིལ་ལས་ཁུངས་ཐོག་ནས་ཡིག་ཆ་དང་ཨ་ནི་བརྙན་འཕྲིན་དེ་འདྲས་ད་ལྟ་ང་ཚོ་བཟོ་དགོས་རེད། འདི་གས་རྣམ་པ་ཚོ་ཡིན་གཅིག་མིན་གཅིག་དོ་སྣང་གནང་རོགས་གནང་། མི་མང་ལ་ཡང་ཡང་ནས་ཡང་དུ་སྟོན་གནང་རོགས་གནང་། ད་འདི་གའི་ནང་ལ་ཡིན་པ་ཡིན་ནའི་ཡང་དབུ་མའི་ལམ་ག་འདྲས་བྱུང་ཡོད་མེད། ད་ལྟའི་ཆར་གནས་སྟངས་ག་རེ་ཡིན་མེད། ཞིབ་ཕྲ་འཁོད་ཡོང་གི་རེད། འདི་ཡིན་དུས་སྒང་ལ་ནི་ཡང་རྣམ་པ་ཚོ་ཨིན་ཊར་ནེཊ་ལའིན་འདི་ཡག་པོ་ཡོད་པ་ཡིན་ན་ Tibet Online TV ཐོག་ནས་གཟིགས་ན། འདི་མི་མང་ལ་འདི་བི་ཌི་ཡོ་སྟོན་གནང་ཡ་དེ་ཡང་ནས་ཡང་དུ་གནང་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཞེས་བྱས་ཞུ་ཡ་འདི་ཡིན། ད་དེ་ནས་ད་གོང་ས་མཆོག་ཁ་སང་བཀའ་སློབ་གནང་ཡ་འདི་ནང་ལ་བསྐྱར་དུ་ཚོགས་གཙོ་ཚོགས་གཞོན་རེད་སྲིད་སྐྱོང་ཡར་བཅར་བའི་སྐབས་ལ་གསལ་པོ་ཞེ་དྲག་གསུངས་གནང་ཡོད་རེད། འདི་མི་མང་ལ་ཡིན་གཅིག་མིན་གཅིག་མཁྱེན་པ་བཟོ་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་ག་རེ་གསུངས་ཡོད་རེད་ཟེར་ན། དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་དོན་འདི་སེལ་གྱི་རེད། ཨ་ནི་བོད་དོན་འདི་སེལ་སའི་བར་དུ་གོང་ས་མཆོག་སྐུ་ཚེ་བརྟན་གྱི་རེད། བྱས་བྱས་བཀའ་གསལ་པོ་ཞེ་པོ་ཅིག་གནང་ཡོད་རེད། ད་འདི་ཡིན་གཅིག་མིན་གཅིག་མི་མང་ལ་མཁྱེན་པ་བཟོས་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཚར་གཅིག་གཉིས་མ་རེད། ཡང་ནས་ཡང་དུ་གསུང་དགོས་ཡ་དེ། དེ་ཡིན་དུས་སྒང་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་དོན་འདི་སེལ་གྱི་རེད། བོད་དོན་སེལ་སའི་བར་དུ་གོང་ས་མཆོག་སྐུ་ཚེ་བརྟན་གྱི་རེད། ལྷོད་ལྷོད་བཞིན་བསྡད་ཤོག་བྱས་བྱས་བཀའ་ཕེབས་རེད། ད་ཡིན་ནའི་ཡང་ད་གོང་ས་མཆོག་བཀའ་གསལ་པོ་འདི་འདྲ་ཕེབས་ཡོད་དུས་སྐབས་ལ་ང་ཚོ་ཚང་མས་ཀྱི་སེམས་འདི་ལྷོད་སངས་སུ་འགྲོ་གི་རེད། དེ་ཡིན་མིན་ཡིན་ནའི་ཡང་ང་ཚོ་ལྷོད་ལྷོད་བྱེད་ཤོག་ཟེར་ཡོང་དུས་སྒང་ཏན་ཏན་ཡང་ང་ཚོ་ཉིན་རེ་ཉིན་རེ་ལྷོད་ལྷོད་རང་གནང་དགོས་ཡ་འདི་ངས་གཟིགས་དགོས་མ་རེད། གོང་ས་གསུང་དགོས་མ་རེད་བསམ་གྱི་འདུག་གཙོ་ཡིན་ནའི་ད་ང་ཚོ་ཚང་མས་སྐུ་ལས་སྐྱོན་དགོས་ཡ་འདི་ལྷག་བསམ་རྣམ་དག་ཐོག་ནས་ཞབས་ཕྱི་ཞུ་དགོས་ཡ་འདི་གལ་ཆེན་པོ་ཞེ་དྲག་རེད། རྡོག་རྩ་གཅིག་སྒྲིལ་ཐོག་ནས་ལྷག་བསམ་རྣམ་དག་ཐོག་ནས་ཞབས་ཕྱི་ཞུ་ཡ་འདི་གལ་ཆེན་པོ་ཞེ་པོ་ཡིན་དུས་སྒང་ལ་འདི་གའི་གཞི་བཞག་པའི་ཐོག་ནས་བཀའ་ཤག་གི་ལམ་སྟོན་གཞི་བཟུང་ཉིན་རེ་ཉིན་རེ་ཨ་ནི་ནང་སྲིད་ལས་ཁུངས་ཐོག་ནས་བཀོད་ཁྱབ་གཞི་བཟུང་ས་གནས་ལ་ཡོད་པའི་ས་གནས་འགོ་འཛིན་རྣམ་པ་ཚང་མས་ཕྱག་ལས་གནང་གི་ཡོད་རེད་ལ། ཨ་ནི་མུ་མཐུད་གནང་རོགས་གནང་བྱས་བྱས་ཞུ་ཡ་ཡིན། ཐུགས་རྗེ་གནང་། སྲིད་སྐྱོང་མཆོག་གིས་གཞིས་ཆགས་ཁག་གི་ནང་ཡུལ་ཁྲིམས་དང་མ་མཐུན་པའི་གནས་ཚུལ་བྱུང་རིགས་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པའི་ཐོག་ནས་ཕྱག་ལས་གནང་གལ་ཆེ་བའི་སྐོར་ལ་ཡང་འདི་ལྟར་གསུངས་ཡོད་པ་རེད། གོང་ས་མཆོག་ནས་ད་བཟང་སྤྱོད་ཐོག་ནས་ གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ང་ཚོས་དུས་རྟག་ཏུ་གོང་ས་མཆོག་གིས་འཛམ་གླིང་སྤྱི་ཡོངས་ནང་བོད་པ་ཟེར་མཁན་མ་འདྲ་ཡིན་ད། ང་ཚོ་ནང་པ་ཆོས་གཞི་བཞག་པའི་ཐོག་ནས་ཡ་རབས་བཟང་སྤྱོད་ཡོད། ང་ཚོ་བོད་མི་ཡ་རབས་པོ་ཡོད་ཅེས་གསུངས་བསྡད་ཀྱི་ཡོད་དུས་སྐབས་ལ་དེ་དངོས་ཡོད་གནས་སྟངས་རེད། དེ་ཡིན་པས་ནི་ད་ད་དུང་ས་གནས་ས་ཐོག་ནས་ཉེ་ཆར་ད་རེ་མོན་གྷོ་ལ་བློ་ཕམ་པའི་གནས་ཚུལ་བྱུང་ཡོད་རེད། འདི་སྔོན་ལ་བསྟན་འཛིན་སྒང་ལ་བློ་ཕམ་པའི་གནས་ཚུལ་བྱུང་ཡོད་རེད། དེ་གས་དེ་དངོས་གནས་རང་ང་ཚོ་རྒྱ་གར་ཁྲིམས་དང་མཐུན་པའི་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་མོན་གྷོ་གནས་ཚུལ་དེ་གོ་ཡོང་དུས་སྒང་ལ་ང་ཡིན་ནའི་ཡང་བུ་མོ་ལོ་7་བྱས་པའི་པཱ་ལགས་ཅིག་འདི་འདྲའི་ད་བསམ་པའི་ཡུལ་ལ་ག་འདྲས་རེད་བསམ་བསམ་བརྗོད་རེད་བ། ད་ནང་བཞིན་ནང་སྲིད་བཀའ་བློན་ཕེབས་པ་རེད། ས་གནས་ནས་རྒྱ་གར་ཁྲིམས་དང་ལམ་ལུགས་གཞིར་བཟུང་ལག་ལེན་བསྟར་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་འདི་ག་བརྙན་འཕྲིན་ལས་ཁུངས་ནས་ནང་སྲིད་དྲུང་ཚབ་དོན་གྲུབ་རྡོ་རྗེ་ལགས་ལ་ཐེངས་འདིའི་ཚོགས་འདུའི་ཐོག་ནས་མཐའ་མའི་གྲུབ་དོན་ག་འདྲ་ཞིག་ཡོང་རྒྱུའི་ཐུགས་རེ་གནང་གི་ཡོད་པའི་སྐོར་ལ་བཀའ་འདྲི་ཞུས་པར་ཁོང་གིས་གསུངས་དོན། གྲུབ་འབྲས་འདི་ཚིག་གཅིག་ནས་ཞུས་པ་ཡིན་ན་ད་ཡར་རྒྱས་ཚགས་ཚུད་བཏང་ཡ་དེ་རེད་བསམ་གི་འདུག་དེ་ཡང་ད་ད་གིན་ང་ཚོའི་དེའི་ནམ་རྒྱུན་དེའི་ད་ལྟ་འཛིན་སྐྱོང་ཚོགས་སྡེ་ལོ་ལྟར་ཅིག་ཚུགས་ཀྱི་ཡོད་རེད། ལོ་ལྟར་ཚུགས་པའི་སྐབས་ལ་ཡ་ཨ་ནི་ས་གནས་འགོ་འཛིན་གཙོ་བོ་དང་ཨ་ནི་ང་ཚོ་དབུས་ནང་སྲིད་ལས་ཁུངས་ཀྱི་ད་ཅིག་ས་གནས་སོ་སོའི་ནང་ལ་ཡ་ཨ་ནི་ཅིག་ལས་དོན་སྒྲུབ་བསྡད་པའི་སྐབས་ལ་ཡ། ཨ་ནི་འདི་གས་ཀྱི་ཅིག་ད་ཚགས་ཚུད་རུ་གཏོང་ཡ་ལ་ཡ་ཨ་ནི་འདས་པའི་གི་ཕ་གིའི་མྱོང་ཚོར་དེ་ཚོ་ལས་གཞི་བཞག་ནས་ཀྱི་མ་འོངས་བྱེད་ཕྱོགས་ཐོག་ལ་ཡ་དབུས་ནས་ག་རེ་གནང་དགོས་ཀྱི་འདུག་ས་གནས་ནས་ག་རེ་འབད་བརྩོན་གནང་དགོས་ཀྱི་འདུག་དབུས་ནས་ཨ་ནི་རམ་འདེགས་དང་ཨ་ནི་ཅིག་རོགས་མགོན་དེ་འདྲས་ག་རེ་ཞུ་དགོས་ཀྱི་འདུག་ཨ་ནི་ད་ག་ནང་བཞིན་ས་གནས་ཁོ་རང་ཚོའི་ཐོག་ནས་ག་རེ་གནང་དགོས་ཀྱི་འདུག་ད་འདི་ང་ཚོའི་གི་ག་ཟེར་དགོས་རེད། ཚོགས་འདུའི་གི་ད་དམིགས་ཡུལ་མ་གཙོ་བོ་དེ་རེད། ཨ་ནི་འདིའི་ཞོར་འཕྲོས་ལ་ཡ་ཅིག་ད་ལས་དོན་ཅི་རིགས་ཐོག་ལ་ཡ་ང་ཚོ་གྲོས་གཞི་མར་བཤམས་བྱས་བྱས་ནས་ཀྱི་ཨེ་འདུག་སེ་བཀའ་བསྡུར་གནང་གི་ཡོད་རེད། ད་རེས་ཚོགས་འདུ་འདི་ཐོག་ལ་ཡིན་པ་ཡིན་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་ས་གནས་འགོ་འཛིན་8་ཙམ་ཅིག་དེ་ད་ལྟ་སྐུ་གསར་ར་ཞིག་འདུག་སེ་ཕེབས་བསྡད་ཡོད་རེད། ཨ་ནི་རྩ་བའི་ད་ལྟ་མི་ང་རང་ཚོ་དེ་ཡ་དཔལ་ལྡན་བཀའ་ཤག་རེད། ཨ་ནི་ང་ཚོ་ནང་སྲིད་ལས་ཁུངས་ནས་དེ་ཚོའི་ཐོག་ནས་འཛིན་སྐྱོང་གི་ལམ་སྟོན་འདི་གས་ཚང་མ་ལོ་ཡིག་ལམ་ལ་འདུག་སེ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ཡིན་ནའི་ད་དེ་རིང་དེ་ཚོགས་འདུ་འདིའི་ཐོག་ལ་ཨ་ནི་ཁོ་རང་ཚོ་དངོས་སུ་དེ་ཡ་ཅིག་ཡང་ཚོགས་འདུའི་ནང་ལ་ཡང་ཆ་ཤས་བཞེས་བྱས་བྱས་ནས་ཀྱི་ཨ་ནི་ཕར་བགྲོ་གླེང་དང་དེ་ཚོའི་ཐོག་ནས་ཨ་ནི་ཅིག་གཞུང་གི་ཕ་གིའི་མཛད་ཇུས་རེད། ཨ་ནི་ས་གནས་སོ་སོའི་གི་ཕ་གིའི་ནང་ལ་ཡང་ཅིག་ཞུ་སྒོ་རྣམ་གསུམ་རེད། དེ་ཚོའི་ཐོག་ལ་ཡང་ཅིག་མང་པོ་ཅིག་ལ་ཡང་གནས་ཚུལ་གསར་པ་ཅིག་རག་ཐུབ་ཡ་ཅིག་དང་ཨ་ནི་སོ་སོའི་ལས་དོན་སྒྲུབ་པའི་སྐབས་ལ་ཡང་ཐུགས་ཕན་གསོས་ཡ་ང་ཚོ་རེ་བ་འདུག་ཞུ་བསྡད་ཀྱི་ཡོད། ཡང་ཕྱི་ཚེས་26་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་གྲགས་ཅན་གྱི་གསེར་གྱི་གཟེངས་རྟགས་ཕུལ་ནས་ལོ་6་འཁོར་བའི་དུས་དྲན་མཛད་སྒོ་ཞིག་ཚོགས་གནང་འདུག་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོ་དེ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་ལྷན་ཚོགས་ནས་གོ་སྒྲིག་ཞུས་པ་དང་། སྐུ་མགྲོན་གཙོ་བོ་ཨ་རི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་རྟེན་འབྲེལ་གྱི་མཛད་སྒོ་དང་སྟབས་བསྟུན་གསུང་བཤད་གནང་ཡོད་པ་རེད། མཛད་སྒོའི་ཐོག་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ། དེ་བཞིན་སེར་སྐྱ་མང་ཚོགས་བཅས་ཁྱོན་མི་གྲངས་200་ལྷག་མཛད་སྒོར་མཉམ་ཞུགས་གནང་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཨ་རི་དང་ཡོ་རོབ་ཁུལ་ཨི་ཊ་ལི་མངའ་ཁོངས་ཊི་རེན་ཊོ་དང་ལྷོ་ཊི་རོལ་རང་སྐྱོང་ལྗོངས་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གི་འདུག་ཐེངས་འདིའི་གཞུང་འབྲེལ་ཕྱོགས་ཕེབས་སྐབས་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་བོ་སི་ཊོན། ཝ་ཤིང་ཊོན། སན་ཧྥ་རན་སིས་ཀོ་བཅས་སུ་རྒྱ་ནག་དང་ཨ་རིའི་མཁས་དབང་ཁག་མཉམ་དུ་བགྲོ་གླེང་དང་བོད་དོན་ཚོགས་འདུ། ནིའུ་ཡོག་བོད་རིགས་མི་མང་ལ་གསུང་བཤད་དང་ཚོགས་འདུ། གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་བཅས་གནང་རྒྱུ་རེད་འདུག་དེ་རྗེས་ཨི་ཊ་ལི་མངའ་ཁོངས་ལྷོ་ཊི་རོལ་དང་ཊི་རེན་ཊོ་རང་སྐྱོང་ལྗོངས་གཉིས་སུ་རང་རེའི་ལས་གཞི་མང་དག་ཅིག་གི་ཐོག་ལོ་མང་རིང་རོགས་སྐྱོར་གནང་བར་སྲིད་འཛིན་རྣམ་གཉིས་མ་གྱུར་གོང་ཐུགས་རྗེ་ལེགས་འབུལ་ཞུ་རྒྱུ་དང་། ཕྱིར་ཕེབས་ཞོར་དུ་རྒྱལ་ས་ལྡི་ལིར་མི་སྣ་ཁག་ཅིག་མཇལ་འཕྲད་དང་སིམ་ལར་ཧི་མ་ལ་ཡའི་དུས་སྟོན་གྱི་ལས་རིམ་ཁག་ནང་མཉམ་ཞུགས་གནང་རྒྱུ་བཅས་ཟླ་བ་རྗེས་མའི་ཟླ་མཇུག་བར་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་འདི་གར་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་དྲ་བརྙན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ངས་7-1་སྟེ་སྤྱི་ཟླ་10་པའི་ཚེས་29་ནས་སྤྱི་ཟླ་11་པའི་ཚེས་4་བར་གྱི་ཉིན་གྲངས་བདུན་གྱི་ཚེས་ཆ་ལེགས་ཉེས་ཁག་གཙོ་འདོན་ཞུ་རྒྱུར། དེ་ཡང་བདུན་དེའི་ནང་འབྱུང་འཕྲོད་བཟང་བའི་ཚེས་ཆ་གཉིས་ནི། བོད་ཟླ་8་པ་ཕྱི་མའི་ཚེས་27་རེས་གཟའ་ཕུར་བུ་དང་ཕྱི་ཟླ་10་པའི་ཚེས་31། དེ་བཞིན་བོད་ཟླ་8་པ་ཕྱི་མའི་ཚེས་30་རེས་གཟའ་ཉི་མ་དང་སྤྱི་ཟླ་11་པའི་ཚེས་3་བཅས་ཡིན། གཞན་འབྱུང་འཕྲོད་ཚེས་ཆ་འབྲིང་བའི་ཉིན་གཉིས་ནི་བོད་ཚེས་25་རེས་གཟའ་མིག་དམར་དང་སྤྱི་ཚེས་29། དེ་བཞིན་བོད་ཚེས་28་རེས་གཟའ་པ་སངས་དང་སྤྱི་ཟླ་11་པའི་ཚེས་1་བཅས་གཉིས་པོ་ཡིན། གཞན་དུ། འབྱུང་འཕྲོད་ཚེས་ཆ་ངན་པའི་ཉིན་གྲངས་གསུམ་པོ་ནི་བོད་ཚེས་26་རེས་གཟའ་ལྷག་པ་དང་ཕྱི་ཚེས་30། བོད་ཚེས་29་རེས་གཟའ་སྤེན་པ་དང་སྤྱི་ཟླ་11་པའི་ཚེས་2། བོད་ཟླ་9་པའི་ཚེས་1་རེས་གཟའ་ཟླ་བ་དང་སྤྱི་ཟླ་11་པའི་ཚེས་4་བཅས་ཡིན། གཞན་ཡང་། ཞིབ་ཕྲའི་ཚེས་ཆ་ཁག་གི་ལེགས་ཉེས་དང་སྤང་བླང་སྐོར་ཉིན་རེའི་རྩིས་འབྲས་རྣམས་ལ་གཟིགས་པར་ཞུ། ལྷག་པར་དུ་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལ་ཡང་དོ་སྣང་དགོས་གལ་ཆེ་བས་དེ་དོན་དགོངས་འཇགས་ཡོད་པར་ཞུ། བདུན་དེའི་ནང་བུམ་སྟོང་ཕྱོགས་ནུབ་ཏུ་འཁེལ་བཞིན་ཡོད་པས། གལ་ཆེའི་ལས་དོན་གང་དང་གང་བྱས་རུང་ཕྱོགས་དེར་འཛིན་གལ་ཆེ་བ་ཡིན། དཔེར་ན། ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་ནུབ་ཏུ་ཕྱོགས་བསྟན་མི་རུང་བ་དང་། དེ་བཞིན་གཡང་འགུགས་ལ་ཆ་བཞག་ནའང་ནུབ་ཀྱི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་ནུབ་ཕྱོགས་སུ་ཞལ་ཕྱོགས་ཏེ་འཁྱེར་མི་རུང་བ་ཡིན། མདོར་ན། གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་པ་གནང་རྒྱུ་གལ་གནད་ཆེ་བ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་གནས་པའི་ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་བསྟེན་ཅིང་ཞབས་རིམ་དུ་གནམ་ས་རྣམ་རྒྱལ་འདོན་པ་ཡིན་ན་བུམ་སྟོང་གི་ངན་འབྲས་ཞི་བར་བྱེད་ཀྱི་ཡོད། ཡང་བདུན་དེའི་བོད་ཚེས་25དང་ཕྱི་ཚེས་29རེས་གཟའ་མིག་དམར་ཉིན་རྒྱ་རྩིས་ཀྱི་ཡན་གོང་ཞེས་འཁེལ་བ་ཡིན། ལས་དང་བྱ་བ་ཀུན་ལ་ངན་པ་ཡིན་ཞེས་དེ་ཉིན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་ཡག་དང་ཁྲི་འདོན་བྱེད་པ། ལྷ་ཁང་དང་རྟེན་བཞེངས་པ་དང་། དེ་བཞིན་ཕུང་པོ་གཏོང་བ་སོགས་བྱས་ན་ངན་པས་འཛེམ་དགོས་པ་ཡིན། ཡང་དེ་ཉིན་ལས་དོན་དེ་དག་མ་བྱེད་ཀ་མེད་ཐུག་གི་ཡོད་ན་ཡན་གོང་ཟློག་ཐབས་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ། ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་ས་ས་དང་ལོ་ཐོའི་ནང་གི་གཟུགས་བརྙན་སྐུ་གི་གཟུགས་བརྙན་དེ་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨག་ནི་ནི་ཀ་ནི། ཨ་ཅི་ལ་མཎྜལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། མཚན་ངན་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། གཞན་ཡང་། བོད་ཚེས་28དང་སྤྱི་ཟླ་11པའི་ཚེས་1རེས་གཟའ་པ་སངས་ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པས་ཕྱོགས་བསྐྱོད་བྱེད་རྒྱུར་འཛེམ་པ་གནང་གལ་ཆེ། འོན་ཀྱང་ཉིན་དེར་ངེས་པར་དུ་ཕྱོགས་བསྐྱོད་འགྲོ་དགོས་པ་རྣམས་ནས། བྱ་བ་ཆུ་ཚགས་ཀྱི་གཏོ་བཅོས་སུ། ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ངན་འབྲས་ཞི་བར་བྱེད་ཀྱི་ཡོད། དེ་བཞིན་དུ་བོད་ཚེས་30དང་སྤྱི་ཟླ་11པའི་ཚེས་3རེས་གཟའ་ཉི་མའི་ཉིན་གསོ་སྦྱོང་གི་ཉིན་མོ་ཡིན་པས་འདུལ་བ་འཛིན་པ་རྣམས་དགེ་བ་གསོ་བ་དང་སྡིག་པ་སྦྱོང་བར་བྱེད་པའི་ཉི་མ་ཁྱད་པར་ཅན་ཞིག་ཡིན། བདུན་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་།